ཝ་ཤིང་ཊོན་ནས་Voice of America ཨ་རི་རླུང་འཕྲིན་ཁང་གི་ལས་རིམ་གཟིགས་མཁན་རྣམ་པ་སྐུ་ཁམས་བཟང་། དོ་དགོང་གཟའ་པ་སངས་ཀྱི་གསར་འགྱུར་ཕྱོགས་བསྡུས་ཀྱི་ལས་རིམ་དེ་སྙན་སྒྲོན་ཞུ་རྒྱུ་ཡིན། ང་བསོད་ནམས་དབྱངས་མཚོ་ཡིན། ཐེངས་འདིའི་ང་ཚོའི་ལས་རིམ་ནང་དེ་རིང་གཟའ་པ་སངས་ཉིན་འོས་བསྡུ་རྒྱལ་ཁ་ཐོབ་མཁན་སྐུ་ཞབས་Donald Trump གིས་ཨ་མི་རི་ཀའི་སྲིད་འཛིན་གྱི་དམ་བཅའ་བཞེས་ཏེ་ཁོང་གིས་དངོས་སུ་སྲིད་འཛིན་གྱི་འགན་དབང་བཞེས་རྒྱུ་ཡིན་པ་རེད། བདུན་ཕྲག་འདིར་ཨ་མི་རི་ཀའི་གཞུང་གི་སྲིད་དབང་འཕོ་འགྱུར་འགྲོ་བཞིན་པ་དང་བསྟུན་སྐུ་ཞབས་ཨོ་བྷ་མས་སྲིད་འཛིན་གྱི་འགན་དབང་ཡོད་པའི་ཐོག་ནས་གསར་འགོད་གསལ་བསྒྲགས་མཐའ་མ་དེ་གནང་ཡོད་པ་དང་། བོད་ཀྱི་སྐད་ཡིག་གི་ལས་འགུལ་བ་དང་སྒེར་གྱི་ཚོང་གཉེར་མཁན་བཀྲ་ཤིས་དབང་ཕྱུག་ལགས་ཆ་རྐྱེན་མེད་པའི་སྒོ་ནས་གློད་དགོས་པའི་རྒྱལ་སྤྱིའི་ཐོབ་ཐང་ཚོགས་པས་བཤད་པའི་སྐོར། བོད་མིའི་སྲིད་སྐྱོང་འབུམ་རམས་པ་བློ་བཟང་སེང་གེ་མཆོག་གིས་རྒྱ་གར་གྱི་སློབ་ཕྲུག་ཚོགས་པའི་ལོ་འཁོར་ཚོགས་ཆེན་དུ་གཏམ་བཤད་གནང་ཡོད་པའི་སྐོར་དང་། སུད་སིར་བོད་དོན་ངོ་རྒོལ་གྱི་ལས་འགུལ་སྤེལ་ཡོད་པ་བཅས་ཀྱི་གནས་ཚུལ་སྙན་སྒྲོན་ཞུ་རྒྱུ་ཡིན། དེ་རིང་ཕྱི་ལོ་2017ལོའི་ཟླ་བ་དང་པོའི་ཚེས་20ཉིན་ཨ་མི་རི་ཀའི་རྒྱལ་ས་ཝ་ཤིང་ཊོན་གྱི་གྲོས་ཚོགས་ཀྱི་ནུབ་ངོས་ཀྱི་མདུན་ཐང་ནས་སྐུ་ཞབས་Donald John Trump གིས་ཨ་མི་རི་ཀའི་སྲིད་འཛིན་ཐེངས་45པའི་དམ་བཅའ་འབུལ་བའི་མཛད་སྒོ་འཚོགས་ཏེ་སྲིད་འཛིན་གྱི་འགན་དབང་དངོས་སུ་བཞེས་རྒྱུ་ཡིན་པ་རེད། སྲིད་འཛིན་གྱི་མནའ་སྐྱེལ་དམ་བཅའི་མཛད་སྒོ་དེ་ཨ་རིའི་ཆེས་མཐོའི་ཁྲིམས་ཁང་གི་ཁྲིམས་དཔོན་John Roberts གིས་དཔང་པོ་གནང་རྒྱུ་ཡིན་པ་དང་། སྐུ་ཞབས་Mike Pence ཡིས་སྲིད་འཛིན་གཞོན་པའི་མནའ་སྐྱེལ་དམ་བཅའ་དེ་ཁྲིམས་དཔོན་གཞོན་པ་ཞིག་གིས་དཔང་པོ་གནང་རྒྱུ་རེད་འདུག་ད་ལྟ་ནས་བརྩིས་པའི་ཆུ་ཚོད་2ཙམ་གྱི་རྗེས་སུ་དངོས་སུ་སྲིད་འཛིན་གྱི་དམ་བཅའ་ཕུལ་བའི་མཛད་སྒོ་དེ་འཚོགས་གནང་རྒྱུ་རེད། མཛད་སྒོའི་ཐོག་ཨ་མི་རི་ཀའི་སྲིད་འཛིན་ཟུར་པ་George H.W. Bush སྙུང་ནས་ཕེབས་མ་ཐུབ་པ་མ་གཏོགས་སྲིད་འཛིན་Carter དང་Bush གཞོན་པ་Clinton དང་ལྷག་པར་དུ་སྲིད་འཛིན་འོས་མི་འགྲན་རྩོད་པ་ལྕམ་Hillary Clinton ཕེབས་རྒྱུ་ཡིན་པ་དང་། སྲིད་འཛིན་ཟུར་པ་Obama དང་ཁོང་རྣམ་པའི་སྐུ་ཟླ་ཕེབས་རྒྱུ་ཡིན་པ་དང་། ད་དུང་དམིགས་བསལ་སྐུ་མགྲོན་མང་པོ་ཡོད་འདུག་སྤྱིར་2016ལོའི་ཨ་མི་རི་ཀའི་འོས་བསྡུ་དེ་རྩོད་གླེང་ཆེན་པོ་ཆགས་ཡོད་པ་དང་། སྐུ་ཞབས་Trump ཨ་རིའི་སྲིད་འཛིན་གྱི་འགན་དབང་བཞེས་ཏེ་འདས་པའི་ལོ་8ཀྱི་རིང་སྐུ་ཞབས་ཨོ་བྷ་མའི་གཞུང་འཛིན་དང་མི་འདྲ་བའི་ཨ་མི་རི་ཀ་དང་འཛམ་གླིང་ཁྱོན་ཡོངས་ཀྱི་གནས་སྟངས་ལ་འགྱུར་བ་དང་ཤུགས་རྐྱེན་ཐེབས་བཞིན་པ་ནི་དེང་སང་གི་ཉིན་རེའི་གནས་ཚུལ་ཁག་ནས་མངོན་བཞིན་པ་རེད། སྲིད་འཛིན་གྱི་དམ་འབུལ་མཛད་སྒོར་ངོ་རྒོལ་མཚོན་ཆེད་མ་བཅར་མཁན་དམངས་གཙོ་ཚོགས་པའི་གྲོས་ཚོགས་འཐུས་མི་60ལྷག་ཡོད་པ་དང་། ད་དུང་མཛད་སྒོ་ཚར་བའི་རྗེས་སུ་ཨ་རིའི་རྒྱལ་ས་གཙོས་པའི་གྲོང་ཁྱེར་མང་པོའི་ནང་བུད་མེད་ཀྱི་གོམ་བགྲོད་ཀྱི་ངོ་རྒོལ་སོགས་ལས་འགུལ་སྤེལ་འཆར་ཡོད་པ་རེད། དེ་ནས་གཟའ་ལྷག་པའི་ཉིན་སྐུ་ཞབས་ཨོ་བྷ་མས་ཨ་མི་རི་ཀའི་སྲིད་འཛིན་གྱི་འགན་དབང་བཞེས་པའི་ཐོག་ནས་གསར་འགོད་གསལ་བསྒྲགས་མཐའ་མ་དེ་གནང་པའི་སྐབས་སུ། རྒྱལ་ཁབ་ཀྱི་མ་འོངས་པའི་གནས་སྟངས་ལ་རེ་བ་བཟང་པོ་བཅངས་པ་དང་དུས་མཚུངས་རྒྱལ་ཁབ་ནང་ཁུལ་དུ་ལྟ་བ་ལངས་ཕྱོགས་ཀྱི་འགལ་ཟླ་ཡོད་པ་དེས་རྩ་བའི་རིན་ཐང་ཉམས་ཉེས་གཏོང་སྲིད་པར་བརྩིས་ཏེ་བློ་འཚབ་བསྟན་འདུག་ཕོ་བྲང་དཀར་པོར་ཆེད་གཏོང་གནང་པའི་ཨ་མི་རི་ཀ་དང་རྒྱལ་སྤྱིའི་གསར་འགོད་པར་སྲིད་འཛིན་ཨོ་བྷ་མས་མཐའ་མའི་དྲི་བ་དྲིས་ལན་གྱི་སྐབས་སུ། ཁོ་རང་གི་ཕྱག་ནས་ཨ་མི་རི་ཀའི་སྲིད་འཛིན་གྱི་འགན་བཞེས་མཁན་སྐུ་ཞབས་Donald Trump ལ་ལམ་སྟོན་རྩེ་གྲ་གནང་ཡོད་ཀྱང་། མཐའ་མའི་ཐག་གཅོད་ནི་སྐུ་ཞབས་Trump དང་ཁོ་རང་གི་གཞུང་འཛིན་མི་སྣས་གནང་རྒྱུ་རེད་ཅེས་གསུངས་ཡོད། I think a lot of his views are going to be shaped by his advisors. སྐུ་ཞབས་Trump གྱི་དགོངས་ཚུལ་མང་པོ་ཞིག་ཁོང་གི་སློབ་སྟོན་པ་དང་ཁོང་གི་ཉེ་འཁོར་གྱི་མི་ཚོས་ཤུགས་རྐྱེན་ཐེབས་རྒྱུ་ཡིན་པར་བརྟེན། ཁོང་གིས་མིང་འདོན་གནང་པའི་མི་སྣ་རྣམས་བསྐོ་གཞག་དགོས་མིན་གྱི་ཉན་ཞིབ་ཁག་ལ་དོ་སྣང་བྱེད་རྒྱུ་གལ་ཆེན་པོ་ཆགས་ཡོད་རེད་ཅེས་གསུངས་འདུག། This is a job of such magnitude that you ད་དུང་སྐུ་ཞབས་ཨོ་བྷ་མས་སྲིད་འཛིན་གྱི་འགན་ལྗིད་པོ་ཡོད་པར་བརྟེན། རང་ཉིད་གཅིག་པུས་ལས་འགན་འཁྱོག་ཐབས་མེད་པར་བརྟེན། གཞན་གྱི་མཐུན་འགྱུར་རོགས་རམ་ནི་དགོས་མཁོ་ཆགས་ཡོད་པ་དང་། ཡང་རྒྱ་ནག་དང་ར་ཤི་ཡ་ལྟ་བུའི་རྒྱལ་ཁབ་རྣམས་ཀྱིས་ཨ་མི་རི་ཀར་དྲ་རྒྱ་བརྒྱུད་གནོད་འཚེ་བཀག་སྡོམ་བྱེད་ཆེད། དྲ་རྒྱའི་བདེ་འཇགས་ཀྱི་སྲིད་ཇུས་ཤིག་དགོས་མཁོ་ཆགས་ཡོད་རེད་ཅེས་གསུངས་འདུག། སྲིད་འཛིན་གྱི་འགན་དབང་རྩིས་སྤྲོད་གནང་བའི་རྗེས་སུ། འདི་ལོ་ནང་མི་དང་ལྷན་དུ་དུས་ཚོད་གཏོང་རྒྱུ་དང་། ཕྱག་དེབ་རྩོམ་སྒྲིག་གནང་རྒྱུའི་འཆར་གཞི་སྐོར་གསུངས་ཡོད་པ་དང་། ཡང་སྐུ་ཞབས་ཨོ་བྷ་མས་ཨ་རིའི་རྒྱལ་ཁབ་ཀྱི་རྩ་བའི་རིན་ཐང་ལ་ཉེན་ཚབས་བྱུང་བ་གཟིགས་ཚེ། ཨ་རིའི་མི་སེར་ཞིག་ཡིན་པའི་ཆ་ནས་དགོངས་ཚུལ་གསུང་རྒྱུ་ཡིན་འདུག། I worry about inequality because I think that if we are not ངོས་ལ་རྒྱལ་ཁབ་ནང་འདྲ་མཉམ་མེད་པའི་གནས་སྟངས་ཤིག་མཐོང་ཚེ། དེ་ལ་སེམས་ཁྲལ་ཡོད། གང་ཡིན་ཟེར་ན། དཔལ་འབྱོར་ལམ་ལུགས་ནང་མི་མང་ཚང་མར་འབྲེལ་བ་ཡོད་པ་ཞིག་མེད་ན། དཔལ་འབྱོར་འཕེལ་རྒྱས་མགྱོགས་པོ་འགྲོ་མི་ཐུབ་པ་དང་། ཨ་མི་རི་ཀ་བ་ནང་ཁུལ་གྱི་འགལ་ཟླ་ཇེ་ཆེར་འགྲོ་རྒྱུ་རེད་ཅེས་གསུངས་འདུག། ཡང་རྒྱུན་དུ་རེ་བ་བཟང་པོ་བཅངས་མཁན་གྱི་དབུ་ཁྲིད་ཞིག་ཡིན་པ་ལྟར། ཆེས་མཐའ་མའི་གསར་འགོད་གསལ་བསྒྲགས་སྐབས་སེམས་གཏིང་ནས་ཨ་རིའི་རྒྱལ་ཁབ་ཀྱི་མ་འོངས་པ་ཡག་པོ་ཡོང་རྒྱུ་རེད་གསུངས་པ་དང་དུས་མཚུངས། དམངས་གཙོའི་རྒྱལ་ཁབ་ཀྱི་ཀ་བ་བཞི་པ་དེ་གསར་འགྱུར་བརྒྱུད་ལམ་ཁག་གིས་མ་འོངས་པའི་དབུ་ཁྲིད་རྣམས་ལ་མུ་མཐུད་དུ་འགན་འཁུར་ལྡན་པ་བཟོ་དགོས་ཞེས་གསུངས་འདུག། བོད་སྐད་ཡིག་གི་ལས་འགུལ་བ་དང་སྒེར་གྱི་ཚོང་གཉེར་མཁན་བཀྲ་ཤིས་དབང་ཕྱུག་ལགས་ཆ་རྐྱེན་མེད་པའི་སྒོ་ནས་གློད་དགོས་པའི་རྒྱལ་སྤྱིའི་ཐོབ་ཐང་ཚོགས་པས་དགོས་འདུན་བཏོན་འདུག། བོད་ཁུལ་གྱི་སློབ་གྲྭ་ཁག་ཏུ་བོད་པའི་སློབ་ཕྲུག་ཚོར་བོད་སྐད་ཐོག་ནས་སློབ་ཁྲིད་བྱེད་དགོས་པའི་སྐོར་ཞི་བ་དང་ཁྲིམས་མཐུན་གྱི་སྒོ་ནས་ལས་འགུལ་སྤེལ་མཁན་བཀྲ་ཤིས་དབང་ཕྱུག་ལགས་བཀག་ཉར་འོག་ཚུད་དེ་ལོ་གཅིག་ཙམ་འགྲོ་བཞིན་པའི་མཚམས་འདིར། རྒྱལ་སྤྱིའི་ཐོབ་ཐང་རྩོད་ལེན་ཚོགས་པ་ཆེ་ཁག་གཉིས་ཀྱིས་རྒྱ་ནག་གཞུང་ལ་བཀྲ་ཤིས་དབང་ཕྱུག་ནག་ཉེས་སྐྱོན་འཛུགས་གང་ཡང་མེད་པའི་ཐོག་ནས་གློད་གྲོལ་གཏོང་དགོས་པའི་འབོད་སྐུལ་ཞུས་འདུག་གཟའ་ལྷག་པའི་ཉིན་འགྲོ་བ་མིའི་ཐོབ་ཐང་ལྟ་རྟོག་ཚོགས་པ་དང་རྒྱལ་སྤྱིའི་ཉེས་ཡངས་ཚོགས་པས་གསལ་བསྒྲགས་བཏང་བ་བརྒྱུད། རང་ལོ་31་ཡིན་པ་བཀྲ་ཤིས་དབང་ཕྱུག་གློད་གྲོལ་གཏོང་དགོས་པའི་སྐོར་བཤད་འདུག་ཁོང་ལ་ཁྲིམས་ཁང་གིས་ཁ་བྲལ་རིང་ལུགས་ཀྱི་བྱ་གཞག་བརྒྱུད་སྐུལ་བྱས་པའི་སྐྱོན་འཛུགས་བྱས་ཡོད་ཀྱང་། ཁོང་གིས་ནག་ཉེས་ངོས་ལེན་གནང་མེད་པ་རེད་འདུག་འགྲོ་བ་མིའི་ཐོབ་ཐང་ཚོགས་པས་ཁོང་གི་གྱོད་དོན་དུས་ཚོད་རེའུ་མིག་དང་བཅས་པར་ཞིབ་ཚགས་བཏོན་ཏེ། ཁོང་ལ་ཉེས་འཛུགས་བྱེད་རྒྱུའི་རྒྱབ་ཏུ་རྒྱ་ནག་གཞུང་ལ་ཆབ་སྲིད་ཀྱི་དམིགས་ཡུལ་ཡོད་རེད་ཅེས་བརྗོད་འདུག་རྒྱལ་སྤྱིའི་ཉེས་ཡངས་ཚོགས་པས་ཁོང་གི་སྨྲ་བརྗོད་རང་དབང་གི་ཐོབ་ཐང་ལོངས་སུ་སྤྱད་པ་ཁོ་ནའི་རྐྱེན་གྱིས་བཀག་ཉར་འོག་ཚུད་པའི་ཆབ་སྲིད་ཀྱི་བཙོན་པ་ཞིག་ཡིན་པ་འགྲེལ་བརྗོད་བྱས་འདུག་སྲིད་སྐྱོང་འབུམ་རམས་པ་བློ་བཟང་སེང་གེ་མཆོག་གིས་རྒྱ་གར་གྱི་སློབ་ཕྲུག་ཚོགས་པའི་ལོ་འཁོར་ཚོགས་ཆེན་དུ་སྐུ་མགྲོན་དུ་གདན་ཞུ་གནང་པ་ལྟར་ཕེབས་ཏེ་གསུང་བཤད་གནང་འདུག་རྒྱ་གར་གྱི་ནུབ་ཕྱོགས་ལ་ཡོད་པའི་མངའ་སྡེ་མ་ཧཱ་རཱཤ་ཏྲའི་གྲོང་ཁྱེར་ཕུ་ནེ་རུ་ཡོད་པའི་རྒྱ་གར་གྱི་སློབ་ཕྲུག་ཚོགས་པའི་ལོ་འཁོར་ཚོགས་ཆེན་དུ་སྲིད་སྐྱོང་མཆོག་གཏམ་བཤད་གནང་རྒྱུར་གདན་ཞུ་གནང་འདུག་ལོ་འཁོར་གྱི་ཚོགས་ཆེན་དེ་རྒྱ་གར་གྱི་སློབ་ཕྲུག་དང་མི་རབས་གཞོན་པའི་འདུ་འཛོམས་གལ་ཆེན་ཞིག་ཆགས་འདུག་པས། སློབ་ཕྲུག་ཚོགས་པའི་སྤྱི་ཚོགས་དྲ་རྒྱའི་ཐོག་ལ་པར་བཞག་པར་གཞིགས་ན། གཏམ་བཤད་གནང་མཁན་ལ་རྒྱ་གར་གྱི་རྩ་རླུང་འཕྲུལ་འཁོར་རམ་ཡོ་ག་དགེ་རྒན་སྐད་གྲགས་ཅན་བྷ་བྷ་རམ་དེབ་དང་། རྒྱ་གར་གྱི་གསར་འགོད་པ་གྲགས་ཅན་ཨར་ནབ་གོ་སྭ་མི་སོགས་རྒྱ་གར་བ་ས་ཡ་མང་པོས་རྒྱུན་དུ་དོ་སྣང་བྱེད་སའི་མི་སྣ་ཤ་སྟག་གདན་ཞུ་གནང་ཡོད་པ་མ་ཟད། བོད་མིའི་སྲིད་སྐྱོང་མཆོག་གདན་ཞུ་གནང་ཡོད་པ་རེད། སྲིད་སྐྱོང་མཆོག་གིས་རྒྱལ་སྤྱིའི་ལྟ་སྟངས་ཐོག་ནས་རྒྱ་གར་གྱི་གོ་གནས་བསྐྱར་གསོ་ཡོང་ཐབས་ཞེས་པའི་བརྗོད་གཞི་དང་། རྒྱ་གར་གྱི་བླ་སྲོག་དཔལ་ནཱ་ལེནྡྲའི་གནའ་རབས་ཀྱི་ལེགས་བྱང་སླར་གསོའི་སྐོར་ལ་གསུང་བཤད་གནང་ཡོད་པ་རེད། ཁོང་གིས་ནང་ཆོས་ནི་རྒྱ་གར་གྱི་ཞི་བའི་སྟོབས་ཤུགས་ཡིན་པ་དང་། ནང་ཆོས་བརྒྱུད་ཨེ་ཤི་ཡ་ཡོངས་ཀྱི་དབུ་འཕང་གོང་མཐོར་གཏོང་ཐུབ་པ་མ་ཟད། དེའི་བརྒྱུད་ནས་རྒྱ་གར་གྱི་གནས་སྟངས་རྩེ་མོར་སོན་ཐུབ་ཅེས་གསུངས་ཏེ། ཚོགས་འདུའི་ཐོག་རྒྱ་གར་དང་ཕྱི་རྒྱལ་ཡུལ་གྲུ་འདྲ་མིན་ནས་ཁྱོན་བསྡོམས་སློབ་ཕྲུག་ཁྲི་གཅིག་ལྷག་ཡོད་འདུག་དེ་ནས་གཟའ་ལྷག་པའི་ཉིན་སུད་སིར་མཉམ་འབྲེལ་རྒྱལ་ཚོགས་ཀྱི་ལས་ཁུངས་ཀྱི་མདུན་དུ་བོད་མི་དང་རྒྱབ་སྐྱོར་བས་རྒྱ་ནག་གི་སྲིད་འཛིན་ཞི་ཅིན་ཕིང་ཕེབས་པ་དང་བསྟུན། གཞུང་གིས་རྒྱ་ནག་གི་འགོ་ཁྲིད་ལ་ངོ་ཚ་ཁ་སྐྱེངས་མི་ཡོང་བའི་ཆེད་དུ་བཀག་སྡོམ་བྱས་ཀྱང་ལས་འགུལ་སྤེལ་ཡོད་པ་རེད། Free Tibet! Free Tibet! UN! We want justice! ཁོང་རྣམས་ཀྱིས་བོད་དུ་བོད་མི་ཚོར་དམ་དྲག་བྱེད་མཚམས་འཇོག་དགོས་པའི་སྐད་འབོད་ཤུགས་ཆེ་བྱས་པ་དང་། ཞི་ཅིན་ཕིང་དང་འཇར་མ་ནིའི་ནཱ་ཛི་འགོ་ཁྲིད་ཧི་ཊི་ལར་ལྟ་བུ་ཡིན་པའི་དོན་དག་ཡོད་པའི་ཐོག་ཁོང་གཉིས་ཀྱི་མིང་དཔེ་སྦྱར་ཏེ་ཧི་ཊི་ལར་འཛིན་བཟུང་བྱེད་དགོས་ཞེས་པའི་འཕྲེད་དར་འཁྱེར་བ་དང་། དབྱིན་ཡིག་ནང་ད་དུང་བོད་རང་དབང་ཞེས་པའི་འཕྲེད་དར་འཁྱེར་ཡོད་པ་རེད། སུད་སི་ཉེན་རྟོག་པས་ཁོང་རྣམ་པར་སྲིད་འཛིན་ཞི་ཅིན་ཕིང་གི་མདུན་དུ་ཐད་ཀར་ངོ་རྒོལ་བྱེད་རྒྱུར་བཀག་སྡོམ་བྱས་ཡོད་ཀྱང་། ཡུ་རོབ་བོད་རིགས་གཞོན་ནུ་ཚོགས་པ་དང་སྤྱི་སྒེར་ཁག་གིས་ངོ་རྒོལ་ལས་འགུལ་སྤེལ་འདུག་ངོ་རྒོལ་བ་ཁག་ཅིག་འཛིན་བཟུང་བྱས་པའི་རྗེས་སུ་གློད་གྲོལ་བཏང་ཡོད་པ་དང་། ཐེངས་འདིར་རྒྱ་ནག་གི་སྲིད་འཛིན་ཞི་ཅིན་ཕིང་སུའུ་ཙི་ལན་རུ་ཕེབས་ཏེ། འཛམ་གླིང་དཔལ་འབྱོར་གླེང་སྟེགས་ཐོག་ལ་གཏམ་བཤད་གལ་ཆེན་ཞིག་གནང་བ་དང་། སུད་སི་གཞུང་གིས་ངོ་རྒོལ་ལས་འགུལ་སྤེལ་རྒྱུར་ཚད་བཀག་བཟོས་སྟངས་ལ་ལས་འགུལ་བ་དང་ཐོབ་ཐང་ཚོགས་པ་ཁག་གིས་བློ་ཕམ་བསྟན་འདུག་མཚམས་འདི་ནས་དེ་རིང་གི་ཀུན་གླེང་གསར་འགྱུར་ཕྱོགས་བསྡུས་ཀྱི་ལས་རིམ་ཆ་ཚང་སྙན་སྒྲོན་ཞུས་ཚར་བ་ཡིན། དུས་རྒྱུན་དུ་ནས་ང་ཚོའི་རླུང་འཕྲིན་ཐོག་ནས་ཉིན་ལྟར་ལས་རིམ་རྒྱང་སྲིང་བྱེད་བཞིན་ཡོད། ད་དུང་ང་ཚོའི་བདུན་རེའི་དམིགས་བསལ་ལེ་ཚན་དང་དྲ་བརྙན་གྱི་གསར་འགྱུར་དང་གླེང་མོལ་ཁག་ང་ཚོའི་དྲ་རྒྱ་www.voatibetan.com བརྒྱུད་ནས་གཟིགས་རྒྱུ་ཡོད། ང་ཚོའི་ལས་རིམ་གཟིགས་གནང་བར་ཐུགས་རྗེ་ཆེ།